ཆེས་ཐོག་མ་དེ་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བརྡ་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་2ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བརྡ་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བརྡ་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་ལ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་འདུག། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བརྡ་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་1ཉིན་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཁ་བརྡ་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད་པའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག། ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སོང་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་ག་ཟེར་ཏེ་496ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་གི་དེར་ད་ཅིག་མེ་ཤུགས་འཕུར་མདའ་དེ་འདྲ་74ཙམ་ཁ་བརྡ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཀིབ་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་གཞན་པ་སོགས་ནང་ལ་ཨ་ནི་གཡུག་ཡོད་པའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན། ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ག་ཟེར་ཏེ་ར་ཤི་ཡ་དེར་ད་གཏོར་སྐྱོན་སོང་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་13ཙམ་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་ད་མི་མང་80ལས་བརྒལ་བ་ཅིག་ལ་གང་ལྟར་པའི་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་འདུག། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཁ་སང་ར་ཤི་ཡའི་ཁ་བརྡ་ཅིག་གཏོར་སྐྱོན་དེ་ཨ་ནི་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག། དེ་གི་མཉམ་དུ་ད་ཁ་སང་ར་ཤི་ཡའི་ངོས་ནས་ཚུར་ད་ག་ཟེར་ཏེ་ཡུཀ་རེན་རྒྱལ་ས་ཀིབ་ལ་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ད་རྒྱུ་མཚན་འདྲ་བོ་ད་དེ་ད་ཁ་སང་གི་བདུན་ཕྲག་ནང་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རེད། ཨ་ནི་དམིགས་སུ་བཀར་བྱས་ད་མོ་སི་ཀོ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་ཁང་དང་ཨ་ནི་རྫས་རླངས་ཀྱི་བཟོ་གྲྭ་དེ་ཙམ་མ་ཡིན་པ་གང་ལྟར་ལྟེ་གནས་གལ་ཆེ་བོ་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་འདི་ད་ལྟ་གཏོར་སྐྱོན་བཏང་ཚུལ་ལ་ད་ཚུར་ད་ལྟ་ཡུཀ་རེན་ལ་གང་ལྟར་ཁས་ལེན་ཅིག་སློག་ཡའི་ཆེད་དུ་ཨ་ནི་ད་ལྟ་ཁ་སང་ཚེས་1གི་ཁ་བརྡ་མཚན་དཀྱིལ་མ་གི་ཨ་ནི་གཏོར་སྐྱོན་དེ་བཏང་ཡོད་དེ་འདྲ་གང་ལྟར་ཁོང་ཚོ་ཕེབས། གསལ་བཤད་ཨ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡའི་ངོས་ནས་ད་ཅིག་གཏོར་སྐྱོན་སུ་བཏང་སྐབས་སུ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁ་བརྡ་དམག་སྒར་ཡིན་ན་རེད། ཡང་མིན་ན་དམག་དང་འབྲེལ་བ་རྒྱུ་དེ་འདྲའི་གང་ལྟར་ལྟེ་གནས་སུ་ལ་འདི་ནི་གང་ལྟར་པའི་གཏོར་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲའི་ཡང་གསལ་བཤད་འདྲ་བོ་ཅིག་བྱས་ཤིང་། དེ་ནས་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གསལ་བཤད་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ལྟར་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་ངོས་ནས་དེ་འདྲའི་ཁས་ལེན་ཅིག་རྩ་བ་ཉིད་ནས་བྱེད་ཀྱི་མི་འདུག། ཨ་ནི་དེ་ལས་ལྡོག་སྟེ་ཡུཀ་རེན་གྱི་ལབ་ཡ་བྱས་ན་ད་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སུ་བཏང་སྐབས་སུ་རྦད་དེ་རྐང་བཙུགས་བྱས་མི་མང་དཀྱིལ་མ་བསྡད་ས་ཡིན་ནའང་རེད། ཡང་མིན་ན་གང་ལྟར་མི་མང་ཉེ་བ་མེད་ཚོ་བསྡད་ས་གི་དེར་ད་ཐོག་བརྩེགས་ཁང་ཅིག་རེད། འོ་ད་དེ་ཚོ་ལ་འདི་ནས་གང་ལྟར་པའི་གཏོར་སྐྱོན་དེ་བཏང་བྱས། དཔེར་ན་དེ་འདྲ་ནི་དེར་ཅིག་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་མི་མང་དེ་འདྲ་མང་པོ་ཞིག་ལ་གང་ལྟར་ཤི་རྨས་ཀྱི་དཀའ་ངལ་དེ་བྱུང་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ར་ཤི་ཡའི་བྱེད་སྟངས་ཚོ་རྦད་དེ་ཀྱག་ཀྱག་བྱས་བྱས་མི་མང་ལ་གང་ལྟར་གནོད་སྐྱེལ་ཡ་དང་ཨ་ནི་དཀའ་ངལ་སྤྲད་ཡ་ཆེད་དུ་ཨ་ནི་གཏོར་སྐྱོན་དེ་བཏང་བཞག་ལ་དེ་འདྲ་གང་ལྟར་པའི་གསལ་བཤད་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་དེ་གི་མཉམ་དུ་ད་ག་ཟེར་ཏེ་ད་ཡུཀ་རེན་ཕྱི་སྲིད་བཀའ་བློན་གཉིས་ཆ་ངོས་ནས་ད་ཚུར་ད་ཡུ་རོབ་ཡིན་ན་རེད། ཡང་མིན་ན་ནེ་ཊོ་ཨ་ནི་ཡང་མིན་ན་ག་ཟེར་ཏེ་ཨ་རི་དེ་ཚོ་ལ་རྦད་དེ་ད་ཛ་དྲག་གི་ཐོག་ནས་རེ་སྐུལ་ཞེ་པོ་ཞིག་རེ་སྐུལ་ག་ཞིག་ཏུ་ད་བྱེད་འདུག་ལབ་ན། ད་འདི་ད་ལྟ་སི་ལ་གང་ལྟར་ཡུཀ་རེན་འདྲ་ལ་ཆ་མཚོན་པ་ན་ད་རྦད་དེ་དགོས་མཁོ་ཆེ་ཤོས་ནང་ནས་ཆེ་ཤོས་དེ་ད་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཆགས་ཤག། འོ་དེ་འདྲ་སོང་ཙང་ཨ་ནི་མཚོན་ཆ་བཀག་ཉར་མ་ལག་ཚོ་རྦད་དེ་ད་གང་མགྱོགས་མགྱོགས་བཏང་རོགས་བྱེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་བཏང་ཚུལ་སྒང་ལ་རྦད་དེ་བསམ་བློ་མང་པོ་ཞེ་པོ་བཏང་ཡ་ད་དེ་བཏང་ཡ་སྒང་ལ་རྦད་དེ་ཐག་གཅོད་བྱས་དེ་མང་པོ་ཞེ་པོ་ད་རྩ་བ་ཉིད་ད་རྦད་དེ་མ་བཏང་རོགས་བྱེད། དེ་ལས་ལྡོག་སྟེ་རྦད་དེ་གང་མགྱོགས་མགྱོགས་དེའི་རིགས་དེ་རྦད་དེ་བཏང་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕེབས། ཁོ་གཉིས་ཆ་ངོས་ནས་གང་ལྟར་རེ་སྐུལ་ཞེ་པོ་ཅིག་གང་ལྟར་ཅིག་ཞུས་ཤག། ཨ་ནི་ཁོ་གཉིས་ངོས་ནས་དེ་འདྲའི་རེ་སྐུལ་ཞུས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡས་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་བཏང་སོང་སྒང་ལ་ནི་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེར་ད་འགོ་ཁྲིད་ད་ཁ་ལ་ལ་ཉེ་མོ་རང་ངོས་ནས་ད་གཏོར་སྐྱོན་བཏང་སོང་སྒང་ལ་ད་ཅིག་ཁ་ལོ་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་དེ་ཟེར་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བཏང་ཡོད་སྐབས་སུ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དཔེར་ན་ད་ང་ཚོ་ཡུ་རོབ་ཡིན་ནའང་རེད། ཡང་མིན་ན་ནེ་ཊོ་ཡང་མིན་ན་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ངོས་ནས་རྦད་དེ་སྐྱོན་བརྗོད་བཟོ་འདྲ་བྱས་དེ་གཅིག་པུས་རྩ་བ་ཉིད་ནས་འགྲིག་གི་མི་འདུག། གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་མཚམས་བཞག་ཚོ་ད་ག་སེ་ཅིག་ཁ་ཙམ་གྱི་སྐྱོན་བརྗོད་དེ་རྩ་བ་ཉིད་འགྲིག་གི་མི་འདུག། དེ་ལས་ལྡོག་ད་ད་ལྟ་ཟེར་ལ་རྦད་དེ་ད་དཔལ་འབྱོར་ཐོག་ནས་རོགས་སྐྱོར་བྱེད་དགོས་ཡིན་ནའང་རེད། ཡང་མིན་ན་དམག་གི་ཐོག་ནས་རོགས་སྐྱོར་ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡ་ལ་ཕར་གང་ལྟར་དཔལ་འབྱོར་གྱི་ཉེས་པ་གང་མང་མང་བཏང་ཚུལ་ད་རྦད་དེ་ཐབས་ལམ་ཡག་ཤོས་སུ་རེད་ཤག་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ནེ་ཊོ་དང་གང་ལྟར་ད་ཅིག་ཡུ་རོབ་སུ་ཤུགས་ཞེ་པོ་ཞིག་རྒྱབ་དགོས་དེ་འདྲ་གང་ལྟར་མོ་རང་ཕེབས་ད་བསམ་ཚུལ་ཡང་དེ་འདྲ་གང་ལྟར་ད་རེ་སྐུལ་འདྲ་བོ་ཅིག་ཞུས། དེ་བཞིན་ད་དེ་ནི་ཙང་ཙང་ཏིས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ཡུཀ་རེན་ངོས་ནས་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ནེམ་ཙི་ནོ་བོ་གོ་རོད་ལབ་མཁན་ཞིག་ནང་ལ་ཡོད་རྒྱུ་ཡང་ད་ལྟ་དེ་སྣུམ་བཟོ་ས་གི་ཡང་བཟོ་གྲྭ་ཅིག་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་གཏོར་སྐྱོན་ཞིག་བཏང་ཡོད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་ད་ལྟ་བཟོ་གྲྭ་དེ་རྦད་དེ་ར་ཤི་ཡའི་ནང་ལ་ཡོད་རྒྱུ་ཨ་ནི་སྣུམ་བཟོ་གྲྭ་ནང་ལོགས་ཡོད་པའི་དེ་བཟོ་གྲྭ་ཆེ་ཤོས་ཅིག་ཡིན་པའི་དེ་འདྲའི་གང་ལྟར་བས། གསལ་བསྒྲགས་འགྲོ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཙང་ནི་ཛེ་ལན་སི་ཀི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གའུ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་གང་ལྟར་ཁ་སང་ཕལ་ཆེར་ད་ཅིག་ཚེས་30་དང་གང་ལྟར་ཚེས་1་སུ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་ག་ནི་ཡུཀ་རེན་གྱི་ས་ཁུལ་སུ་ནང་ལ་ཡོད་རྒྱུ་གང་ལྟར་ར་ཤི་ཡའི་དམག་སྒར་ཡིན་ནའང་རེད། ཡང་མིན་ན་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་ལྟེ་གནས་གལ་ཆེ་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་བཏང་ཡིན། དཔེར་ན་ཆ་བཞག་ན། ཁོང་ཚོ་གིས་ད་ཅིག་དཔང་རྟགས་ཀྱི་བཟོ་འདྲ་ཡིན་ནའི་གང་ལྟར་དཔེ་ཆ་འདྲ་བོ་ཅིག་ག་རེ་བསྟན་འདུག་ལབ་ན། ད་འདི་ག་ཟེར་འདི་ད་ལན་ད་ལྟ་ར་ཡུག་གི་དམག་ནང་ལ་ཟ་ས་རྒྱུ་གི་ཨ་ནི་ད་ལྟ་ཡུཀ་རེན་གྱི་ས་ཁུལ་མ་རི་ཡ་པུར་དང་ཨ་ནི་ག་ཟེར་ཡུཀ་རེན་གྱི་གྲོང་ཁྱེར་ད་ས་གཅིག་པ་རུ་གང་ལྟར་གྲོང་ཁྱེར་མ་རི་ཡ་པུར་དང་ཨ་ནི་ཌོ་ནེ་སི་གཉིས་བར་ལ་མཐུད་ཐུབ་མཁན་དེ་འདྲའི་ཟམ་པ་གལ་ཆེ་བོ་ཅིག་ཡུཀ་རེན་དམག་མི་ངོས་ནས་གཏོར་འདུག་བ། དཔེར་ན་ད་དེ་གི་ཟམ་པ་དེ་འདྲ་བོ་ཆ་སོང་ན་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་དམག་མི་ལ་ཉི་མ་ཉི་མ་དགོས་མཁོ་ཡོད་རྒྱུ་གི་མཚོན་ཆ་དབོར་ས་ཡིན་ནའང་རེད། ད་ཁ་ལག་དབོར་ས་ནི་དེ་ཙམ་མ་ཡིན་པ་དམག་མི་དབོར་ས་ཡི་དེ་འདྲའི་ཟམ་པ་གལ་ཆེ་བོ་ཞིག་ཆགས་ཡོད་འདུག་འོ་དེ་འདྲ་གི་ཟམ་པ་གལ་ཆེ་བོ་ཞིག་ཡུཀ་རེན་དམག་མི་ངོས་ནས་གཏོར་འདུག་ཨ་ནི་གཏོར་ཡ་ཙམ་མ་ཡིན་པ་ད་དེའི་ཟམ་པ་དེ་མགོ་ནས་ཡར་ཡང་རྦད་དེ་རྒྱབ་ཡ་ལ་དུས་ཚོད་མང་པོ་ཞེ་པོ་ཞིག་འགོར་གྱི་ཡོད། དེ་འདྲའི་གང་ལྟར་བས། ཁོང་ཚོ་གིས་འགྲེལ་བཤད་འདིར་རྒྱག་གི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་འདི་ག་ཟེར་དེ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་སོང་མུ་མཐུད་འདྲ་བོ་ཞིག་གང་ལྟར་རེད་ཤག་མུ་མཐུད་ཙམ་མ་ཡིན་པ་ད་དེ་ཉི་མ་ཉི་མ་ལ་གང་ལྟར་ཁོང་ཚོ་གིས་ཏིས་ད་ཞེད་སྣང་ཚ་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ནང་ལ་དེ་འདྲ་གི་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་གནད་འགག་ཅིག་ད་དེ་ད་ལྟ་ཁ་སང་དུ་རང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ངོས་ནས་གསལ་བསྒྲགས་ཡིན་ན་རེམ་གང་ལྟར་གསལ་བོ་འདྲ་བཟོ་ཚར་རོ། ག་རེ་གསལ་བོ་བཟོ་ཚར་ན་ད་དེ་གང་ལྟར་ཡོང་བཞིན་པའི་ཉི་མ་40་ནང་ལ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་དམིགས་སུ་བཀར་བྱས་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་དང་འབྲེལ་བ་ཡོད་རྒྱུ་ལྟེ་གནས་གལ་ཆེ་བོ་རེད། ཨ་ནི་དེ་ཙམ་མ་ཡིན་པ་སྣུམ་ཁང་སྣུམ་བཟོ་ས་གི་བཟོ་གྲྭ་ཨ་ནི་རྫས་རླངས་དང་འབྲེལ་བ་ཡོད་རྒྱུ་བཟོ་གྲྭ་དེ་ཚོ་གང་ལྟར་རིགས་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་པའི་དེ་འདྲའི་གསལ་བཤད་ཛེ་ལན་སི་ཀིས་བྱས་རོ། ད་དེ་བྱས་པ་ནང་ལྟར་གྱི་ད་དེ་ཉི་མ་40་དེ་ད་ལྟ་ཟེར་ལ་འགྲོ་དང་འགྲོ་བཞིན་པའི་དེ་འདྲའི་གནས་སྟངས་ཤིག་རེད་བ། འོ་དེ་འདྲ་སོང་ཙང་དེ་འདྲའི་ག་ད་གནད་འགག་ཞིག་བྱས་ད་ལྟའི་ཆར་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་སོང་ད་མུ་མཐུད་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་འདི་ང་ཚོ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་གང་ལྟར་ད་2026་དེ་འགོ་བཙུགས་པ་ནས་བཟུང་བྱས་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་དང་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་ཡིན་ནི་སྣུམ་ཁང་དང་སྣུམ་བཟོ་ས་ཨ་ནི་སྣུམ་གྱི་གང་ལྟར་ད་གང་ལྟར་རྫས་ཁང་གལ་ཆེ་མང་པོ་ཞིག་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་པ། ཨ་ནི་དེ་འདྲའི་གཏོར་སྐྱོན་བཏང་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ནང་ལ་སྣུམ་འདང་ངེས་ཤོར་མེད་པའི་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་གནས་ཚུལ་ཐོན་སོང་བ། ད་གནས་ཚུལ་ཐོན་ཙམ་མ་ཡིན་པ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་དེ་འདྲའི་གང་ལྟར་བས་ད་ངོས་ལེན་བཟོ་རོགས་བྱས་རོགས། ད་དེ་ངོས་ལེན་བྱས་པ་ནང་ལྟར་གྱི་ད་ད་ལྟ་ཟེར་ལ་ཨ་ནི་དེའི་དཀའ་ངལ་དེ་སེལ་ཡག་ཆེད་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་གར་རྩ་ནས་སྣུམ་དེ་འདྲ་ཉོ་གི་ཡོད་དེ་འདྲ་ཡང་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་ལྟ་དེ་གནས་ཚུལ་ཐོན་ས་ད་ལྟ་རྒྱལ་སྤྱིའི་གསར་ཁང་གལ་ཆེ་རོའི་ཊར་ནང་ལ་ཨ་ནི་དེ་འདྲའི་གནས་ཚུལ་དེ་འདྲ་ཐོན་འདུག་བ། ད་ཡིན་ན་དེ་འདྲའི་གནས་ཚུལ་ཐོན་པ་ནང་ལྟར་གྱི་ད་ལྟ་རོའི་ཊར་ངོས་ནས་ད་ལྟ་རྒྱ་གར་གྱི་ཕར་ད་ར་ཤི་ཡ་ལ་སྣུམ་བཙོང་མཁན་གྱི་ད་ཚོང་གཉེར་ཁང་དེ་དང་ད་ལྟ་ར་ཤི་ཡའི་ཉོ་མཁན་གཉིས་ཆ་ལ་དེ་འདྲ་ཡང་དྲི་བ་དང་དྲི་བའི་སྐབས་སུ་ཁོང་ཚོ་དེ་འདྲ་ད་ལྟ་ལན་དེ་འདྲ་ད་གས་སྤྲད་མི་འདུག་དེ་ཡིན་ན་གང་ལྟར་དེ་འདྲ་ཉོ་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་འདྲ་བོ་ཅིག་ཡོང་སྲིད་རོ། ག་རེ་ཟེར་ན་ད་ཁ་སང་དུ་པུ་ཏིན་གྱིས་ལབ་སོང་ལ། ག་རེ་ཟེར་ན་ད་སྤྱིར་བཏང་ང་ཚོ་ལ་ད་སྣུམ་དང་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་ཟེར་ནས་ད་དེ་དཀའ་ངལ་དེ་ང་ཚོ་གང་མགྱོགས་མགྱོགས་མེད་པ་བཟོ་ཡ་ཡིན་པའི་དེ་འདྲའི་སྐད་ཆ་ཁ་སང་དུ་པུ་ཏིན་བཤད་རོ། ད་དེ་བཤད་པ་ནང་དེ་གང་ལྟར་དཀའ་ངལ་དེ་མེད་པ་བཟོ་ཆེད་དུ་ཨ་ནི་ཁོ་ཚོ་དེ་འདྲ་གི་ཐབས་ཤེས་དེ་འདྲ་བཏང་ཡིན་སྲིད་ཀྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ན་ད་ཁ་སང་དུ་ཉམས་ཞིབ་པ་ཁ་ཤས་ལ་བྱས་ན་ཨ་ནི་ར་ཤི་ཡའི་ངོས་ནས་ད་ཅིག་ཕྱི་ལོགས་ལ་སྣུམ་ཉོ་ཡ་ཏིས་གང་ལྟར་སྣུམ་གོང་ཆུང་བ་ཏིས་གང་ལྟར་སྣུམ་ཏིས་བཏང་ཚོ་ཁ་ལོ་ད་ཅིག་ཅིག་ང་ཚོ་སྤུས་ཀ་བཀྱག་སོ་ཉོ་སྲིད་ཀྱི་ལ་ནི་དེ་འདྲའི་ཁ་སང་དུ་བསམ་ཚུལ་ཤེས་ནས་བྱུང་སོང་། འོ་ད་དེ་བྱུང་བ་ནང་ལྟར་གྱི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་འདྲའི་སྣུམ་དེ་ར་རྒྱ་གར་རྩར་ཉོ་གི་ཡོད་དེ་འདྲའི་གནས་ཚུལ་དེ་ར་ཅིག་ཐོན་ཏེ། དེ་བཞིན་ད་ཐེངས་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་ཏེ། ད་ཁ་སང་དུ་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཕྱི་ལོགས་ནས་གནོན་ཤུགས་ཙམ་མ་ཡིན་པ་དེ་མཉམ་དུ་ར་ཤི་ཡའི་ནང་ལོགས་ལ་ཁོ་ལ་རྦད་དེ་གནོན་ཤུགས་འདྲ་བོ་དང་ག་ད་ཞེད་སྣང་ཞེ་པོ་ཞིག་སླེབས་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ད་འདི་གི་ཞེད་སྣང་དང་གནོན་ཤུགས་རྡོག་རྡོག་བྱས་ན་པུ་ཏིན་ཁོ་རང་ལ་ད་ཅིག་སྲོག་ལ་ཉེན་ཁ་ཡིན་ན་རེད་མ་ག་ད་ཁོ་རང་དབང་ཆ་དང་ཤོར་ཡ་གི་དེ་འདྲའི་ཉེན་ཁ་ཡོད་གནས་ཚུལ་མང་པོ་ཐོན་རེད་བ། དཔེར་ན་དེ་འདྲ་གནས་ཚུལ་ཐོན་པ་ལ་བརྟེན་བྱས་ད་ཁ་སང་ད་པུ་ཏིན་གྱིས་ད་འགྱུར་བ་ཞིག་ག་རེ་བཏང་ལབ་ན། ཨ་ནི་པུ་ཏིན་ཁོ་རང་ལ་ད་ནམ་རྒྱུན་དུ་གཡོག་པོ་རྒྱུག་མཁན་ཡིན་ནའང་རེད། ཡང་ནམ་རྒྱུན་དུ་གང་ལྟར་ཁོ་རང་གི་ལས་ཁུངས་ནང་ལས་ཀ་བྱེད་མཁན་གང་ལྟར་ མི་གལ་ཆེ་མང་པོ་ཞེ་པོ་ཡོད་རེད་བ། ད་ཁོང་ཚོ་ལ་ཉི་མ་ཉི་མ་ལ་འབྲེལ་བ་ཞིག་བཏང་རེད། ཡང་མ་ག་ད་ཁོང་ཚོ་ལ་ཉི་མ་ཉི་མ་ལ་ཕར་ཚུར་བརྟག་དཔྱད་ཞིག་གཏོང་ཚུགས་པ་དེ་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་ཚད་མཐོ་རུ་བཏང་བ་དེ་རིང་གནས་ཚུལ་ཐོན་རེད། འོ་ད་དེ་གནས་ཚུལ་ཐོན་པ་ནང་ལྟར་གྱི་ཡང་དེ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཁོ་རང་སྲུང་སྐྱོབ་བྱེད་མཁན་དེ་འདྲ་ཕལ་ཆེར་དམག་མི་ཕལ་ཆེར་ད་དམག་མི་ལ་ཡང་ག་ད་སྐུ་སྲུང་ང་800་ལ་བརྒལ་བ་ཅིག་ད་མང་རུ་བཏང་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ད་དོ་ཚོ་ཆ་ད་ལྟའི་ཆར་པུ་ཏིན་གྱི་བསམ་བློ་བཏང་སྟངས་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་པེ་ར་ནོའིཌ་ལབ་རོ། པེ་ར་ནོའིཌ་ལབ་སྐབས་སུ་ད་དོགས་པ་ཞེ་པོ་རེད། དོགས་པ་ག་རེ་ཟེར་ན་འོ་ད་མི་དེ་གིས་ང་བསད་མི་ཡོང་བསམ། ཡང་མིན་ན་དམག་མི་དེ་ཚོས་ང་ལ་གྱེན་ལོག་བྱས་མི་ཡོང་བསམ། ཡང་མིན་ན་ད་ཁ་ལོ་ད་ངའི་རོགས་པ་གལ་ཆེ་དེ་ཡིས་ང་ཏག་ཏག་བཟོས་མ་དེ་འདྲ་གི་ད་དོགས་པ་དང་ཞེད་སྣང་ཞེ་པོ་ཡོད་སྐབས་སུ་ཨ་ནི་ཁོ་རང་སྲུང་སྐྱོབ་བྱེད་མཁན་དེ་མང་རུ་བཏང་སྲིད་བཏང་སྲིད་ཙམ་པ་དེ་གང་དུ་ཡོང་གཏན་འཁེལ་རོ། འོ་དེ་འདྲ་སོང་ཙང་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་པུ་ཏིན་ཁོ་རང་སྐུ་སྲུང་བྱེད་མཁན་ཁོ་རང་རྦད་དེ་800་ལ་བརྒལ་བ་མང་རུ་བཏང་ཡོད་པའི་དེ་འདྲ་ཡང་བས་ད་གནས་ཚུལ་གཅིག་ཐོན་དེ་འདུག་དེ་ཕྱི་ད་ཐེངས་འདི་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་ཁ་སང་ཡུཀ་རེན་གྱི་དེར་ད་ཅིག་ད་ད་ང་ཚོ་སྲིད་བློན་ལབ་ཡོང་ག་ད་པྲའིམ་མི་ནི་སི་ཊར་ངོས་ནས་ནི་གསལ་བསྒྲགས་བཟོ་ར་གལ་ཆེ་བོ་གཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཡུཀ་རེན་འགྲོ་ལ་རྒྱལ་ཁབ་དེ་འགྲོ་ལ་ཆ་མཚོན་པ་ན་ད་དམག་གི་སྒང་ནས་ཉམས་མྱོང་ཞུ་ཨ་ནི་དེ་ཙམ་མ་ཡིན་པ་དམིགས་སུ་བཀར་བྱས་དེང་དུས་ཀྱི་དམག་ནང་ལ་མཚོན་ཆ་ག་རེ་ག་རེ་གལ་ཆེ་བོ་རེད། མཚོན་ཆ་དེ་ཚོ་ལ་དམིགས་བསལ་གྱི་ད་ག་ལ་ཁོ་ཚོ་ནུས་པ་ག་འདྲ་རུ་བཟོ་མ་བཟོ་དེ་ཡུཀ་རེན་དེ་དཔེ་ཞེ་པོ་ད་མཁས་པ་ཞེ་པོ་ཆགས་ཚར་རོ། ཨ་ནི་དམིགས་སུ་བཀར་བྱས་ད་མི་མེད་གནམ་གྲུ་སྒང་ལ་ཡུཀ་རེན་ཞེ་པོ་དམིགས་བསལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ངོས་ནས་ད་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱེད་ཡས་ཀྱི་དེ་འདྲའི་མཚོན་ཆ་དང་མི་མེད་གནམ་གྲུ་བཟོ་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་ངོས་ནས་ཕྱིའི་རྒྱལ་ཁབ་ལ་ཡང་དེ་འདྲའི་མཚོན་ཆ་བཙོང་ཡས་ཀྱི་ད་འགོ་བཙུགས་ཀྱི་གནས་ཚུལ་ཐོན་གྱི་འདུག་ག་དེ་འདྲའི་གསལ་བསྒྲགས་བྱས་འདུག་དེ་འདྲའི་བཙོང་གལ་དེ་ཨ་ནི་ཡུཀ་རེན་ཁོ་རང་གི་བདེ་འཇགས་དང་བདེ་སྲུང་སྲུང་སྐྱོབ་བྱེད་ས་ལ་ཨ་ནི་དཔེ་ཤ་བཏང་ཡ་ཆེད་དུ་ཨ་ནི་ག་ད་དེ་འདྲ་བཙོང་ཡ་འགོ་བཙུགས་རེད། ད་འདི་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་དུ་བ། ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་མཉམ་དུ་མི་མེད་གནམ་གྲུ་འབྲེལ་བ་རྒྱུ་གི་ད་གན་རྒྱ་ཚུར་མང་པོ་ཞེ་པོ་བཞག་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ་ད་ཨ་རབ་ཀྱི་རྒྱལ་ཁབ་མང་པོ་མཉམ་དུ་གན་རྒྱ་བཞག་རོགས། ག་རེ་ཟེར་ཨ་རབ་རྒྱལ་ཁབ་ཚོ་ལ་ད་ལྟ་ཚོ་ལ་ཆ་བཞག་པ་ན་ད་ཨི་རན་གྱི་གང་དུ་ཁོང་ཚོ་ལ་ཉེན་ཁ་དང་དཀའ་ངལ་ཞེ་པོ་ཞིག་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་མི་མེད་གནམ་གྲུ་ཚོ་གང་འདྲ་གཏོར་མ་ཐུབ་གང་ལ་ཡུཀ་རེན་ལ་ཉམས་མྱོང་ཤོར། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དེ་འདྲའི་མཚོན་ཆ་བཙོང་བའི་ར་ཨ་ནི་དེ་མཉམ་དུ་ཨ་རབ་རྒྱལ་ཁབ་ཚོ་ལ་ཁོ་ཚོ་ལ་བདེ་འཇགས་ཀྱི་ཞེད་སྣང་ཡོད་ཡིན་ཡང་ཁོ་ཚོ་བདེ་འཇགས་སྲུང་སྐྱོབ་བྱེད་ཡ་ཆེད་དུ་ཁོ་རང་ལ་དངུལ་མང་པོ་ཞིག་པེ་ཤག་ཞེ་པོ་བཏང་ཡ་ར་ཁོ་ཚོ་ལ། འོ་དེ་འདྲ་གང་ལྟར་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆར་ཡུཀ་རེན་ངོས་ནས་མཚོན་ཆ་བཙོང་ཡ་ཅིག་འགོ་བཙུགས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་ནས་བཟུང་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་གང་ལྟར་འཛམ་གླིང་ད་ཕྱོགས་མང་པོ་ནས་གང་ལྟར་དེ་འདྲའི་གི་ཉེན་ཁ་ཞེ་པོ་ཞིག་སླེབས་འདུག་དཔེར་ན་ཆ་བཞག་ན་ད་རྒྱ་ནག་ངོས་ནས་ཐེ་ཝན་ལ་བཙན་འཛུལ་བྱེད་སྲིད་རེད་ཡང་ཐེ་ཝན་ཟ་སྲིད་ལ་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཞིག་སླེབས་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ཐེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ག་ཟེར་དེ། ད་ཨ་རིའི་གཞུང་གི་དེ་རེད། ད་མི་ཅིག་ངོས་ནས་ནི་ད་མ་འོངས་པ་ཐེ་ཝན་སྲུང་སྐྱོབ་བྱེད་ཀྱི་སྒང་ལ་ནི་ཁོ་རང་གི་བསམ་ཚུལ་ལ་ཡང་གང་ལྟར་ད་དེ་རེད་ཐབས་ཇུས་སུ་ར་གལ་ཆེ་བོ་ཅིག་ག་རེ་བལྟས་ཆེ་ལབ་ན། ད་དེ་ད་ལྟ་ཟེར་ལ་གང་ལྟར་ད་སྤྱིར་བཏང་ཐེ་ཝན་སྲུང་སྐྱོབ་བྱེད་ཆེད་དུ་ཁ་རུ་ད་ཅིག་མཚོན་ཆ་ཡིན་ན་རེད། ཨ་ནི་ད་གང་ལྟར་གང་ཅིའི་ཐད་ལ་ད་འགྲོ་སོང་ཞེ་པོ་ཞིག་བཏང་དགོས་རེད། ཡིན་ན་འགྲོ་སོང་བཏང་དེ་ནས་འགྲོ་སོང་མང་ཤོས་དེ་ད་མི་མེད་གནམ་གྲུ་སྒང་ལ་བཏང་དགོས་འདུག་ལབ་རེད། ག་རེ་ཟེར་ན་ད་དེང་དུས་དམག་ནང་ལ་མི་མེད་གནམ་གྲུ་དེ་ཧང་སང་གལ་ཆེ་བོ་ཆགས་བསྡད་འདུག་བ། ད་གང་ལྟར་མི་མེད་གནམ་གྲུ་དེ་བེད་སྤྱོད་ཡག་པོ་བཏང་ཤེས་པ་ན་ཨ་ནི་དེ་ཞེ་པོ་དཔེ་དེ་གོང་ཆེ་བོ་དེར་མ་རེད། ཨ་རིའི་ཌོ་ལར་ས་ཡ་ས་ཡ་དེ་རེད་ག་ཡེ་མ་རེད། འོ་དེར་སོང་ཙང་གོང་ཆེ་བོ་མེད་པ་ནང་བསྟན་གྱི་དེའི་ནུས་པ་དེ་ཧང་སང་ཡ་ཅིག་རེད་འདུག་བ། ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡ་ལ་ཁ་གཏད་བཅག་གི་ལག་ཆ་ཡིན་ན་མིན་ན་དེ་མི་མེད་གནམ་གྲུ་རེད་བ། ད་ད་ལྟ་མི་མེད་གནམ་གྲུ་རེད། སྔོན་མ་ད་ལྟ་2022སྐབས་སུ་ད་ལྟ་ར་ཤི་ཡ་དེ་རེད་ད་ཅིག་དཔེ་དེ་པེ་ཤག་མང་པོ་སྤྲད་ནས་བྱེད་རྒྱུ་གི་ད་ང་ཚོ་ལྕགས་ཁྲབ་འཁོར་ལོ་ཚོ་ཡུཀ་རེན་རྒྱལ་ས་ཀིབ་ཕྱོགས་ལ་འཛུལ་ཡོང་སྐབས་སུ་མང་ཆེ་བ་མི་མེད་གནམ་གྲུ་གཏོར་བ། ག་མི་མེད་གནམ་གྲུ་དེ་ཚོ་ཌོ་ལར་100་200་མི་མེད་གནམ་གྲུ་གཏོར་བ། དེར་སོང་ཙང་ད་ད་ལི་ད་ལྟ་དམག་ནང་ལ་མི་མེད་གནམ་གྲུ་ཞེ་པོ་གལ་ཆེ་བོ་ཆགས་འདུག་ད་དེ་ཆགས་ནང་ད་གི་ད་ད་ལྟ་དེ་ལ་ཐེ་ཝན་ངོས་ནས་མི་མེད་གནམ་གྲུ་སྒང་ལ་འགྲོ་སོང་བཏང་ཡིན་པ་དེ་ཚོ་སྒང་ལ་ད་དཔེ་དེ་ཞེ་པོ་ཞིག་ད་དཔེ་དེ་དོ་སྣང་བྱེད་ཀྱི་ད་ཧང་སང་གལ་ཆེ་བོ་ཆགས་འདུག་ལ། ད་དཔེར་ན་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ད་ཐེ་ཝན་དེ Drone of nest of drones ཟེར། ད་ག་རེ་ཟེར་ན་མི་མེད་གནམ་གྲུ་གི་ད་ང་ཚོ་དཔེ་དེ་གུར་འདྲ་བོ་ཞིག་ཐེ་ཝན་བཟོ་འདུག་དེ་འདྲ་བཟོ་འདུག་ན་རྒྱ་ནག་ངོས་ནས་ཚུར་ད་ག་རེ་ཟེར་དེ་ཐེ་ཝན་ལ་བཙན་འཛུལ་བྱེད་དཔེ་ཁག་པོ་རེད། ག་རེ་ཟེར་ན་རྒྱ་ནག་ངོས་ནས་ད་ཚུར་ཐེ་ཝན་ཟ་ག་བཙན་འཛུལ་བྱས་ན་དེའི་སྐབས་སུ་ད་འགྲོ་ས་གི་ལག་པ་གཉིས་མེད་དུ་མེད་བ། ད་ཡུཀ་རེན་དང་ར་ཤི་ཡ་མ་ཁོ་གཉིས་དམག་འཁྲུག་དང་མ་འདྲ་བ་རྒྱ་ནག་ངོས་ནས་ཚུར་ཐེ་ཝན་བཙན་འཛུལ་བྱེད་སྐབས་སུ་མཚོ་ལམ་དང་མཁའ་མ་གཏོགས་ས་དེར་འགྲོ་ས་མེད་བ། འོ་དེར་སོང་ཙང་མཚོ་ལམ་འགྲོ་ཡ་ལ་ད་རྒྱ་ནག་གི་གྲུ་གཟིངས་ག་ཚོད་ཅིག་བཏང་ཡོང་བ། གྲུ་གཟིངས་མ་འགྲོ་བ་གཞན་པ་གས་འགྲོ་བ་མེད་བ། འོ་དེར་དེ་རྗེས་ཨ་ནི་དེ་གི་མཉམ་དུ་མཁའ་ནས་ད་གནམ་གྲུ་ཡོང་བ་རེད། འོ་དེར་སོང་ཙང་ད་གནམ་གྲུ་ཚོ་ག་རེ་ཡོང་ན་མོ་ན་གྲུ་གཟིངས་ཚོ་ཚང་མ་མི་མེད་གནམ་གྲུ་གིས་གཏོར་ཐུབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་མི་མེད་གནམ་གྲུ་སྒང་ལ་ཤུགས་ཞེ་པོ་རྒྱབ་དགོས་པའི་དེ་འདྲའི་གང་ལྟར་ཡང་བས་ཁོ་རང་ད་བསམ་ཚུལ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དང་སླེབས་ཐོག་ཁ་བོར་སེང་ག་སེ་སླེབས་པ་ན་ཨ་ནི་ཡང་ངས་སྒོ་ནས་བརྙན་ཐུང་བཟོས་ཐབས་བྱས་ནས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས།